སྨོན་ལམ་ལས་ཁུངས་འདི་རྩིས་བཏང་བྱས་ཨ་ནི་ཨ་འདྲི་བཞིན་གྲ་སྒྲིག་བྱས་ཡོད་རེད་ད། ད་ལྟ་འདི་ལ་ཡོད། མོ་ཞིག་13000་ནས་10000་ང་རང་འགྲིག་ས་རེད། ངས་ཅིག་23000་ནས་ར་20000་མོ་ནས་20་གང་ས་མོ་ལ་སྤྲད། I begin to, I begin to. བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ང་ཚོ་ཌལ་ཧོ་སི་ལ་ཨ་ནི་ད་ལྟ་ན་ནང་སྲིད་དྲུང་ཆེ་ད་ལྟ་འདི་ལ་ཕེབས་ཀྱི་ཡོད་རེད། ཨ་ནི་དེ་ལ་ཨ་ནི་ད་ང་ཚོ་དབུ་མའི་ལམ་གྱི་ལས་ཁུངས་འདི་ང་ཚོ་ད་རིང་དུ་སྟོན་རེད་ཡོད། ཨ་ནི་ང་ཚོ་གི་གྲ་སྒྲིག་ག་འདྲ་བྱེད་ཨ་ནི་ངས་རང་རང་ཚོ་ལ་སྟོན་དགོས། ད་ལྟ་ང་ཚོ་དབུ་མའི་ལམ་གྱི་ལས་ཁུངས་འདི་རེད། ད་ཁ་སང་རང་ང་ཚོ་དེ་དབུ་མའི་ལམ་ལས་ཁུངས་འདི་རྩིས་བཏང་བྱས་ཨ་ནི་ཨ་འདྲི་བཞིན་གྲ་སྒྲིག་བྱས་ཡོད་རེད་ད། ད་ལྟ་འདི་ལ་ཡོད། སྔོན་མ་ཡིན་ན་འདི་གློག་དང་འདི་ཚོ་གས་ཁུག་ཅིག་ཡོད་མ་རེད། ད་ང་ཚོ་གློག་འཐེན་ཚང་མ་ཕྱིར་ད། ད་ང་ཚོ་དབུ་མའི་ལམ་རྒྱུན་ལས་ཚང་མ་ལ་ཨ་ནི་མཉམ་རུབ་བྱས་ནས་མི་འདི་ལས་ཀ་ཡག་པོ་དཔེ་བྱས་སོང་ཡོད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན་རོ། ད་འདི་ཚང་མ་གྲ་སྒྲིག་ཕྱིར་ད་འདི་སྔོན་མ་གི་དབུ་མའི་ལམ་གྱི་སྐབས་དང་པོ་དང་གཉིས་པ་གསུམ་པ་དེ་འདྲ་ཡོད། འོ་འདི་ཚོ་ག་ཅིག་འདི་རེད། ཁོ་རང་ཚོ་སྔོན་མ་དང་པོ་བ་ཅིག་རྒྱུན་ལས་འདིར་སྐབས་དང་པོའི་གི་འདི་སྐབས་གཉིས་པའི་འདྲ་ཡོད། ཨ་ནི་ད་ད་ལྟ་སྐབས་བཞི་པའི་ལྔ་པ་ཅིག་དེ་པར་དང་དེ་ཚོ་གས་ཁུག་ཞིག་མི་འདུག་རོ། ད་ང་ཚོ་འགྲོ་ཅིག་ན་ད་ང་ཚོ་སྐབས་དྲུག་པ་རེད་ཡོ། དབུ་མའི་ལམ་གྱི་སྐབས་དྲུག་པ་རེད། ཨ་ནི་འདུག་སེ་རེད། ད་ང་ཚོ་ལས་ཁུངས་རྣམ་པ་ཚོ་མཐོང་ཡོད་ཀྱི་རེད། དེ་གཉིས་དེ་ལ་གློག་དང་ཁ་ཁུག་ཅིག་ཡོད་མ་རེད། ད་དེ་ཡོ། ཨ་ནི་ད་ལྟ་འདི་ལ་ཨ་ནི་ང་ཚོ་གི་རྩིས་བཏང་གློག་འཐེན་ཚང་མ་ཕྱིན་ས་རེད་ཡོ། ད་ད་ལྟ་ང་ཚོ་རྒྱུན་ལས་ཚང་མ་ཕ་གི་འཛོམས་ནས་བསྡད་ཡོད་རེད་ཡོ། ཨ་ནི་ཨ་འདྲ་རེད། ཨ་ནི་རྣམ་པ་ཚོ་ལ་ངས་སྟོན་གི་སྟོན་ཆུ་རེད་བ། གཞོན་ནུ་ཚོགས་གཙོ་ལགས། ཨ་ནི་ད་ད་རིང་ང་ཚོ་ད་རྒྱུན་ལས་ཚང་མ་ད་རིང་འདི་ལ་འཛོམས་ཡོད་རེད། ཨ་ནི་འཛོམས་མེད་འདི་ག་ཅིག་དོན་དག་ཅིག་བཤད་ད། ལགས་སོ། ད་ང་ཚོ་ཌལ་ཧོ་སི་ས་གནས་ལ་ཡ་ནང་སྲིད་དྲུང་ཆེ་ཁོ་རང་ད་ས་གནས་ལ་ཡ་འཚམས་གཟིགས་ཕེབས་བྱས་ནས་ནི་ད་སྤྱིར་བཏང་ཁ་སང་ཡ་འདི་ལ་ཡ་འཛོམས་བྱས་ནས་ང་ཚོ་གནད་ཡོད་མི་སྣ་ཚང་མ་ཁོ་རང་ཡ་ཕེབས་བསུ་ཞུས་བྱས། ད་ལྟ་བཟོ་སྐྲུན་མགྲོན་ཁང་ལ་ཡ་བཞུགས་བྱས། དེ་ནས་ཞོགས་ཀས་ད་ས་གནས་འཐུས་ཚོགས་དང་རང་བདེན་ཚོགས་ཆུང་གཙོས་པའི་གཞུང་ཁོངས་དང་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་ཚང་མ་ལ་ཡ་ཨ་ནི་ཁོ་རང་འཚམས་གཟིགས་ཕེབས་པའི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། ས་གནས་འཐུས་ཚོགས་ནས་འགོ་ཚུགས་བྱས་ནས་ད་ལྟ་ཕེབས་ཀྱི་ཡོད་རེད། དེ་ཡིན་ཙང་ནི་ང་ཚོ་འདི་ལ་ཡ་གྲ་སྒྲིག་བྱས་ནས་བཞུགས་བསྡད་ཡོད། ལགས་སོ། ཐུགས་རྗེ་གནང་། ཨ་ནི་དེ་ད་ང་ཚོ་དེ་རྒྱུན་ལས་ཚང་མ་དེ་འཛོམས་ཚར་རེད། ཨ་ནི་མོ་རང་འགྲོ་བཞིན་ན་བསྟན་སྒྲོལ་མ་གཞོན་ནུ་རེད། ཨ་ནི་ཆོས་ལོ་རེད། དབུ་མའི་ལམ་རེད། འདི་ནང་བཞིན་དེ་ང་ཚོའི་དབུ་མའི་ལམ་གྱི་ཚོགས་གཙོ་ཞལ་རས་ཤིག་སྟོན་ད། དབུ་མའི་ལམ་ཚོགས་གཙོ་ལགས། གཅིག་གསུངས་ད། ཨ་ནི་ང་ཚོ་དེ་འཛོམས་དགོས་དེ་ག་ཅི་འཛོམས་རེད་ད་རིང་། ཨ་ལས། བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་དེ་རྡ་རམ་ས་ལ་ནས་ཨ་ནི་ནང་སྲིད་དྲུང་ཆེ་ཕེབས་ཡོད་རེད། དེ་ལ་ང་རང་ཚོ་དབུ་མའི་ལམ་ལས་ཁུངས་ལ་ལྟ་སྐོར་ཕེབས་ཡོད་རེད། ཨ་ནི་འོ་ཕྱིན་ད་ང་ཚོ་དེ་གྲ་སྒྲིག་བྱས་ནས་སྒུག་བསྡད་ཡོད། འདི་ད་ཚང་མ་སྒུག་བསྡད་ཡོད་རེད་ད་ད་རིང་། ཅོ་ཅོ། ཅོ་ཅིག་གསུངས་ད། ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་དབུས་ནང་སྲིད་ཀྱི་དྲུང་ཆེ་འདུག་ཅེས་ས་གནས་ལ་འཚམས་གཟིགས་ཕེབས་པ་རེད། ཨ་ནི་ཌལ་ཧོ་སི་ལ། ད་དེ་རིང་གཞུང་འབྲེལ་མ་ཡིན་གྱི་ཚོགས་པ་དབུ་མའི་ལམ་བུད་མེད་ཨ་ནི་གཞོན་ནུ་ལ་ནི་འདུག་ཅེས་འཚམས་གཟིགས་འདུག་བསྐྱངས་པའི་ཉིན་མོ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་རིང་ང་ཚོ་ཚང་མ་འདུག་ཅེས་འཛོམས་བསྡད་ཡོད་ཞུ། ལགས་སོ། ཐུགས་རྗེ་གནང་། དང་པོ། གཉིས་པ། གསུམ་པ། གཉིས་པ་གསུམ་པ་བཞི་པ། ལྔ་པ་ཅིག་མི་འདུག་རེད། ད་ང་ཚོ་སྐབས་དྲུག་པ་ར། འདི་ཨ་ཅེ་ཤོ་བ་ལྟ་ད་བས། ག་འདྲ་ཡག་པོ་གྲ་སྒྲིག་བྱས་ཤིང་། ད་ང་ཚོ་རྒྱུན་ལས་འདིར་ད། བསྟན་འཛིན་བཅས་ཨ་ནི་བཀྲ་ཤིས། ཡག་པོ་ཟེར་ཏེ། ཡིན་གྱི། ཏིས་ལངས་ད་ལོ་གོ་དེ་མཉམ་དུ་ལངས་ད་སྙིང་ཆུང་པོ་དུ་བཀྲ་ཤིས་བདེ་ཤོད་ད། ལོ་གོ་མདུན་ལ་ལངས་ད། དེ། སྙིང་ཆུང་པོ་དུ་དེ་ད། མ་རེད་མ་རེད། ཨ་ཡེ་ཁྲིད་ཚར་ལ་ཀུ་ཅི་སུ། མ་ཁོ་ལོག་ནི་མེད། མ་ཁོ་ལོག་ནི་མེད། དེ། ལོ་གོ་ག་འདྲ་སྙིང་རྗེ་ད། ད། དེ་ཡ་དེ་ཡ་འདུག་སེ་དེ་ཡ་ངས་པར་བཏང་བ་བཀྲ་ཤིས། དེ་ད་འོ་འདུག་སེ། ཡ་ཨ་ནི་ཨ་ཅེ་ཤོ་གཅིག་ལབ་དེ། དེ་ཅང་ནོ། ང་ཚོ། ལ་ཡག་པོ་བྱས་ད། བློ་བརྟན་ཚང་མ་བྱས་ཚར་ར། ཡག་པོ་བྱས་ད། ཨ་ནི་ད་ད་ལྟ་འདི་ལ་ང་ཚོ་སྐབས་དྲུག་པའི་གི་རྒྱུན་ལས་ཅིག་ཡོད་རེད་བ། ཚང་མ་མི་འདོད་ལྟ་བ་མཐུན་པོ་བྱས། ལས་ཀ་ག་རེ་བྱས་ནས་མཉམ་རུབ་བྱས། ཨ་ནི་ག་རེ་ཐོག་ལ་ཡིན་ནས་དཔེ་ཡག་པོ་ཤོག་ལབ་ན་ཡོང་གི་འདུག་ར། འགྲོ་ལབ་ན་འགྲོ་གི་འདུག་ར། ཚང་མ་མི་འདོད་ འོ་ཅི་དཔེ་ཡག་པོ་འདུག་ཡ། ད་ལོ་རྒྱུན་ལས་དེ་དཔེ་ཡག་པོ། ད་ང་ཚོ་ད་ལོ་ལོ་གཉིས་པ་ར། ད་ལོ་ གཉིས་པ་འགྲོ་ཆགས་ར། གཅིག་ཆགས་གཉིས་པ་འགྲོ་ཆགས་པ། ཡ་ཡ། ཨ་ནི་དེ་ནས་ཕི་ར་ཉེ་རྣམ་པ་ཚོ་ལ་སྟོན་མ་རེད། ཅོ་ཅོ་སྐུ་ཞིག་རྒྱག་རོགས་བྱེད་དང་། ཏིས་རྒྱག་རོགས་བྱེད་དང་། མཛུབ་གུ་མཛུབ་གུ། ཅིག་ཅིག་ཅིག། དབུ་མའི་ཡ་བྱེད་མ་བྱེད་དབུ་མའི་ལམ་ལས་ཁུངས་ཟེར་ཤོག་ད་དེའི་རྗེས་ལ་ང་ཚོས་བཟོ་བཅོས་མང་པོ་བརྒྱབ་བརྒྱབ་བརྒྱབ། འོ་དེ་རང་བཙན་ལས་འགུལ་དང་ཚོགས་པ་དེ་ཚོ་གི་ཞབས་བརྟན་ཁང་འདྲ་བོ་ཞིག་བྱས་རྗེས་ནས་ཨ་ནི་ཞབས་བརྟན་བྱེད་དུས་ཆུ་མང་པོ་ཞུགས་གནོད་འཕྲོ་བ། དེའི་གི་རྗེས་ཤིང་རུས་དེ་རྗེས་ད་ད་ལྟ་གཏོར་ནས་གསར་བརྒྱབ་རེད། ང་ད་ཕངས་སོང་། འདི་ཚོའི་ཁང་པ་འདི་ཚོ་ང་ཚོ་རྒྱག་ཐུབ་ཀྱི་མ་རེད། འདི་འདྲའི་ཁང་པ་གཅིག་རྒྱག་ཡ་ལ་ང་ཚོ་ཁང་པ་གསུམ་འགྲོ་སོང་བཏང་བ་མ་གཏོགས། རྩིག་པ། རྩིག་པ། སེར་པོ་གྱོན་པོ་ཚང་མ་རེད། གོང་ལ་དེ་ཐོག་ལ་ང་ཚོ་དེ་ཕ་གི་ལ་ཉེ་ཞིག་སྤུན་ཀྱག་བྱུང་ནས་དེ་འདྲ་ག་རེ་བྱས་ན་ང་ཚོ་དབུ་མའི་ལམ་དབུ་མའི་ཚོགས་གཙོ་ཚོགས་པ་གསུམ་ཡིན། ཚོགས་པ་གསུམ་གྱི་དཔལ་འབྱོར་བསྡུ་རུབ་བྱས་དཔལ་འབྱོར་བྱ་མི་ལ་དཔལ་འབྱོར་དུས་ཆེན་ལ་དཔལ་འབྱོར་དུས་ཆེན་ལ་བྱས་ནས་ང་ཚོ་ཚོགས་པ་གསུམ་གྱི་དཔལ་འབྱོར་བསྡུ་རུབ་བྱས་དཔལ་འབྱོར་དུ་བྱ་མི་ཨ་ནི་ངེས་པར་ཏང་དེ་འདྲ་ལ་འགྲོ་ཡ་དང་། དེ་བཞིན་ད་ལོར་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་མཆོག་དང་ས་གནས་འགོ་འཛིན་མཆོག་རང་བདེན་ཚོགས་ཆུང་གི་ཚོགས་གཙོ་མཆོག་དེ་བཞིན་གནད་ཡོད་མི་སྣ་གཞན་ཁག་དང་དེ་རིང་འདི་རུ་ཆིབས་བསྒྱུར་གནང་བའི་ས་གནས་མི་མང་ཚང་མ་ལ་ཞོགས་པ་འཚམས་འདྲི་ཞུ་ཡས་དང་སྦྲགས། རྒྱལ་བ་རིན་པོ་ཆེ་བཀུར་འོས་མཁན་ཆེན་རིན་པོ་ཆེ་མཇལ་དར་འབུལ་རྒྱུ་དང་མར་མེ་བཞེས་ཞུ། ཐོག་མ་དེ་ལ་རྒྱལ་བ་རིན་པོ་ཆེ་དེ་འདྲ་བ་ཅན་ཡོངས་ལ་སྒོ་གསུམ་གུས་ཕྱག་སྔོན་དུ་འགྲོའི་ཐོག་ནས་དེ་རིང་སྡིངས་ཆ་ལ་བཞུགས་པའི་ནང་སྲིད་ལས་ཁུངས་ཀྱི་སྐུ་ངོ་དྲུང་ཆེ་དཔལ་ལྡན་ཚེ་རིང་མཆོག་དང་། ནང་སྲིད་ལས་ཁུངས་ཀྱི་གཞིས་སྡོད་ལས་བྱེད་འགན་འཛིན་ཀུན་འདུས་འོད་ཟེར་ལགས། ནང་སྲིད་ལས་ཁུངས་ཀྱི་བྱ་སྤྱོད་ཚན་པའི་འགན་འཛིན་ཡེ་ཤེས་བསྟན་འཛིན་ལགས། ས་གནས་འཐུས་ཚོགས་ཀྱི་ཚོགས་གཙོ། ནང་སྲིད་ལས་ཁུངས་ཀྱི་ཚོགས་གཙོ། གཞུང་ཁོངས་དང་གཞུང་ཁོངས་མ་ཡིན་པའི་ཚོགས་གཙོ་དང་འགན་འཛིན། ཚོགས་མི་རྒྱུན་ལས་རྣམ་པ་དང་། དེ་བཞིན་ཌལ་ཧོ་སི་མི་མང་ཚང་མ་ལ། ངས་ས་གནས་འགོ་འཛིན་ལས་ཁུངས་དང་རང་སྒེར་གྱི་ངོས་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ། སྐུ་དྲིན་ཡིད་ལ་བཅངས་ཤིང་ཐོག་གུས་ཕྱག་སྔོན་བཏང་ནས་ད་རིང་ཌལ་ཧོ་སི་ཕུན་ཚོགས་གླིང་གཞིས་ཆགས་ཀྱི་ཨ་ནི་ས་གནས་འཐུས་མི་ཚོགས་འདུའི་ཚོགས་གཙོ་དང་ཚོགས་གཞོན་གཙོས་པའི་ས་གནས་འཐུས་མི་རྣམ་པ། ས་གནས་འགོ་འཛིན་དང་ལས་དྲུང་གཙོས་པའི་ལས་བྱེད་རྣམ་པ། དབུ་མའི་ལམ་ཨ་ནི་བཟོ་ཚོགས་ལས་བྱེད། དེ་ནང་བཞིན་མི་མང་ཚང་མ་ལ་ཡ་ད་ནང་སྲིད་ལས་ཁུངས་ཀྱི་ངོས་ནས་ང་རང་སྒེར་གྱི་ངོས་ནས་ཚང་མ་ལ་ཡ་ད་ཐོག་མར་མཇལ་བ་སོང་ཙང་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། 1996་ལོ་ལ་ཡ་སྲིད་གཞུང་ནང་ཡིག་ཚད་བཏང་བྱས་ནས་ཡར་འཛུལ། འཛུལ་བྱས་ནས་ཨ་ནི་ས་གནས་འགོ་འཛིན་གྱི་སྐབས་ལ་ཀ་ལ་མོང་ས་གནས་འགོ་འཛིན་ལས་རོགས། དེ་ནས་ས་གནས་འགོ་འཛིན་མང་ལོ་ས་གནས་འགོ་འཛིན། ས་གནས་འགོ་འཛིན་མང་ལོ་ས་གནས་འགོ་འཛིན། ཨ་ནི་ལྡི་ལི་དོན་གཅོད་དྲུང་ཆེ་ཏུ་སྲིད་དོན་བྱེད་ཡ་དང་ཨ་ནི་འགན་འཛིན་ལྷན་ཚོགས་མཉམ་དུ་ཚོགས་འདུ་དང་གནད་ཡོད་མི་སྣ་མཉམ་དུ་བཞུགས་མོལ་ཚོགས་འདུ་ཞུ་ཡ་དང་དེ་གའི་དེ་ང་ཚོ་གཅིག་པུ་མ་རེད། མང་པོ་ཞེ་པོ་ཅིག་ཟ་ཡོད་རེད། སུ་ལ་བྱེད་ཀྱི་རེད། སྐྱབས་མགོན་རིན་པོ་ཆེ་དང་བོད་རིགས་དེ་གའི་ཉེ་བ་ལྟ་དང་དེ་ཞིག་ག་དུས་ཡིན་ན་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་ཡང་ལོ་མང་པོ་ཞིག་དང་། ག་དུས་ཡིན་ན་བོད་པའི་གི་དེ་བོད་པའི་གི་གནད་དོན་ཆེད་དུ་འབྲེལ་བ་བསྡད་ཡོད་ན། ང་ཚོའི་རྩ་ཁྲིམས་དེ་ནི་འབུམ་གཅིག་དང་ཕྱེད་ཀ་ཡོད་ན་དེ་ལས་ལྷག་པའི་མི་དང་ལས་ཁུངས་བཙུགས་བྱས་ནས་མི་རེ་རེ་གི་RC ནམ་བར། མི་རེ་རེ་གི་གི་རིན་བུག་ནམ་བར། མི་རེ་རེ་གི་པར། ཆ་ཚང་དཀའ་ངལ་ཤུགས་ཆེ་ཡོད་ས་དེ་ག་ནས་ཐུག་པ་ཡིན། ང་རང་ཚོ་སྤྱི་ཚོགས་རང་རང་རང་བྱས་ནས་ཌེ་ཊ་ཡོངས་སུ་རྫོགས་པ་དེ་ཁོང་ཚོ་ལག་པ་ཡོད། ད་ད་རེས་སང་ཉིན་AI་ཐོན་ཡོང་དུས་སྐབས་ལ་མི་རེ་རེ་གི་འགུལ་སྐྱོད་འགུལ་སྐྱོད་ན་ར་ཚེ་རིང་དོན་གྲུབ་ག་དུས་འགྲོ་གི་འདུག་ཚེ་རིང་དོན་གྲུབ་གཞིས་ཆགས་ལ་ག་དུས་སླེབས་ཀྱི་འདུག་ལས་འགན་འཁྱེར་མཁན་གྱི་མི་དེ་གས་དེ་ག་བར་འགྲོ་གི་འདུག་གཞོན་ནུ་ཚོགས་གཙོ་ག་བར་འགྲོ་གི་འདུག་བུད་མེད་ཚོགས་གཙོ་ག་བར་འགྲོ་གི་འདུག་ས་གནས་འཐུས་ཚོགས་ཚོགས་གཙོ་ག་བར་འགྲོ་གི་འདུག་ད་དེ་ཚོ་ཞུ་རྒྱུ་ཞིག་དེ་གའི་ཚོད་ཀྱི་རྒྱལ་ཁབ་སྟོབས་ཆེན་གཅིག་ལ་ང་ཚོ་ག་འདྲ་ཆགས་ཀྱི་རེད། ང་འཇོན་གྱི་ཡོད། ང་མ་གཏོགས་སུ་གཅིག་ཤེས་ཀྱི་མ་རེད། ས་གནས་ག་བར་འགྲོ་ན་དེ་དང་། ལ་དྭགས་ལ་འགྲོ་ན་འགྲོ། ག་བར་འགྲོ་ན། ང་རྒྱལ་གྱི་གོང་བུ་ལ་ཡོན་ཏན་ཆུ་མི་ཚོགས། ང་རང་ཚོ་དགེ་རྒན་ཚོ་ལབ་ཀྱི་ཡོད་རེད། ང་རྒྱལ་ཆེན་པོ་ཡོད་མཁན་མི་དེ་ལ་ཡོན་ཏན་རག་གི་མ་རེད་ད། ག་རེ་ཟེར་ན་ང་ཤེས་ཀྱི་རེད། ཚང་མ་ངས་ཤེས་མ་གཏོགས་གཞན་པ་རྩ་ནས་ཉན་ཡ་དང་གཞན་པ་རྩ་ནས་སློབ་སྦྱོང་ལེན་ཡ་གི་ཁོ་ལ་ཤེས་རབ་ཁོ་ལ་ཡོད་རེད། ང་རྒྱལ་ལ་བརྟེན་ནས་ད་རྒྱལ་བ་རིན་པོ་ཆེ་ལ་དྲན་པ་བཏང་གི་ཡོད་རེད། ད་སེང་གེ་ཁོ་ཨོ་སི་ཀྲོ་ལི་ཡ་ལ་འགྲོ་སྟངས་འདི་འདུག་ཟེར་ནས་ཡོང་བ་རེད། ད་རྡ་རམ་ས་ལ་དང་རྡ་རམ་ས་ལ་ནས་སློབ་གྲྭ་ལ་བཏང་དགོས་ཟེར། སློབ་གྲྭ་ལ་བཏང་། གྲྭ་ཚང་ལ་བཏང་དགོས་ཟེར། མཐའ་མ་བདེ་སྲུང་ལས་ཁུངས་ཀྱི་མདུན་ནས་ཆབ་སྲིད་བཙོན་པ་ཡིན་ཟེར་བྱས་ནས་ཕར་ཨོ་སི་ཀྲོ་ལི་ཡ་ལ་བཏང་རེད། ཨོ་སི་ཀྲོ་ལི་ཡ་ལ་དང་པོ་སླེབས་པའི་སྒང་གི་གནས་སྟངས་ག་རེ་ཡོད་པ། ཨོ་སི་ཀྲོ་ལི་ཡ་སླེབས་སོང་ན་གཅིག་པ་རེད། རང་པད་ཕ་གི་ལ་ཟ་ཆོག་ཆོག་འཐུང་ཆོག་ཆོག་རོགས་པ་བྱེད་མཁན། ལས་ཀ་བཙལ་མཁན། ཚང་མ་བྱས་ནས་མཐའ་མའི་རིང་ནས་ད་རྐང་པའི་སྒང་ལངས་ཐུབ་སོང་ཟེར་དུས་རྒྱལ་བ་རིན་པོ་ཆེ་ལ་དེ་འདྲའི་མཚན་སྨད་ཞུས་སོང་། ས་ཁུལ་ག་པར་འགྲོ་ན། རྩ་བའི་ད་ང་ཚོ་ཚང་མ་ལྷ་སྐུ་རྟེན་གསུམ་མི་འདུག་བང་བསྒྲིགས་ནས། ཉི་མ་གཅིག་ཚེ་རྩོད་པ་མེད་པར་བཀྲ་ཤིས་ཀྱི་བསྡད་ཡ་དེ་ཡོང་གི་མ་རེད། ཚེ་རྩོད་པ་ཡོང་གི་རེད། སྤྱི་པའི་དོན་དག་ལ་ཡོང་གི་རེད། སྒེར་གྱི་དོན་དག་ལ་ཡོང་གི་རེད། ཡིན་ནའི་ཕྱོགས་དེ་ཚོ་བེད་སྤྱད་ནས་ཁོའི་ཕྱོགས་དང་མོའི་ཕྱོགས་སུ་ཕལ་ཆེར་མ་སོང་ན། གཅིག་འགྲོ་བ་མིའི་ཐོབ་ཐང་རྩོད་རྒྱུ་ཡོད་མདོག་མདོག་ཨ་ནི་འཛམ་གླིང་རྒྱལ་སྤྱིའི་གི་མདུན་ནས་གཅིག་རྩོད་རྒྱུ་ཡོད་མདོག་མདོག་རྒྱ་ནག་གཞུང་ཚབ་མདུན་ནས་གཅིག་རྩོད་རྒྱུ་ཡོད་མདོག་མདོག་ཕྱོགས་དེ་ཚོ་བེད་སྤྱད་ནས་ལས་ཀ་བྱེད་དགོས་རེད་ཟེར་ན་ང་ཚོ་ག་དུས་ཡང་སྐྱིད་པའི་ཉི་མ་ཞིག་ཡོང་གི་མ་རེད་ད། ནང་བཀྲ་ཤིས་ན་ཕྱི་དོན་འགྲུབ། ནང་གི་པཱ་ལགས་མ་ལགས་ངའི་ཆེན་པོ་ཁྱོན་ནས་མེད་པ་འདྲ་བྱས་ན་དེའི་ཕྲུ་གུ་དེ་གས་དེ་ག་འདྲ་བྱེད་དགོས་འདུག་ང་རང་སྤྱི་ཚོགས་ནང་མཐོང་གི་འདུག་པཱ་ལགས་ཀྱིས་ཆང་རག་ཚོད་མེད་མཆོད། ནང་ལ་ཡོང་ཨ་མ་ལགས་ལ་ཉེས་རྡུང་བཏང་། ཨ་མ་ལགས་ཀྱིས་ཕར་ཨ་ནི་ཉེས་རྡུང་བཏང་བྱས་ཅིག་འཛིང་ངུ་བྱས་པ་སྐབས་ལ་ཕྲུ་གུ་དེ་གས་ཚང་མ་ག་འདྲ་བྱེད་དགོས་འདུག་སེམས་ཁམས་ཀྱི་ཆ་ནས། དེ་འདྲའི་ཅིག་ང་ཚོའི་སྤྱི་ཚོགས་ཡོད་རེད། འདས་པའི་ལོ་30་བོད་མིའི་སྒྲིག་འཛུགས་ནང་ལས་ཀ་བྱས་པའི་མཐོང་བ་དང་ཐོས་པ་དེ་ཡིན། གལ་ཏེ་རྡ་རམ་ས་ལ་བཞུགས་མཁན་གཞོན་སྐྱེས་ཚོ། རྣམ་པ་ཚོ་ཡང་གཞན་དང་མ་འདྲ། ང་ཁ་སང་ཐེངས་དང་པོ་རྡ་རམ་ས་ལ་འགྲོ་གི་ཡོད་རེད། རྣམ་པ་ཚོས་ཡང་གཞན་དང་མ་འདྲ་བའི་གི་མཐུན་ལམ་དང་རྡོག་རྩ་གཅིག་སྒྲིལ་དང་སྤྱི་པའི་གི་དགོངས་པ་བཞེས་ཡོད་ན་ངས་དགོངས་སེལ་ཞུ་ཡ་ཡིན། དཔེ་ཡག་པོ་རེད། ཚད་མ་རྣམ་འགྲེལ་གྱི་ནང་ལོགས་ལ་ཡང་ངས་ཀྱི་མ་ཤེས་ཤེས་བྱ་མང་། དུང་མ་འགྲོ་རང་རང་། ངས་མ་ཤེས་པའི་གནས་ཚུལ་ཁྲི་མ་འབུམ་ཡོད་རེད། ངས་ཀྱི་མ་ཤེས་ནས་ད་རིང་བསྡད་ནས་བཤད་བསྡད་ཀྱི་ཡོད་ན་ངས་དགོངས་སེལ་ཞུ་ཡ་རེད། དེ་མ་གཏོགས་ང་ཚོ་ད་རྡོག་རྩ་གཅིག་ཏུ་སྒྲིལ་བྱས་ནས་ལས་ཀ་བྱེད་ཡ་དུས་ཚོད་སླེབས་ཀྱི་འདུག་མི་འདུག་ནས་སོ་སོའི་མིག་ལ་སོ་སོས་ཐལ་བ་ཤོར་ཡ་གི་ཉེན་ཁ་དེ་ད་མཚམས་ལ་སླེབས་ཀྱི་འདུག་ད། ཕྱི་རྒྱལ་དེ་གའི་གི་གཞོན་སྐྱེས་ཚང་མས་ཡུ་ཊུབ་ནང་བཀའ་མོལ་གནང་སྟངས་དང་དེ་ཚོ་ལ་ལྟ་ན་ང་ཚོའི་བཙན་བྱོལ་སྤྱི་ཚོགས་འཁྲུག་བཅུག་ཡ་དེ་འཁྲུག་ན་སུ་ལ་ཕན་གི། དེ་ངས་མཐོང་ཐོས་མྱོང་གསུམ། འདས་པའི་ལོ་30་སྤྱི་ཚོགས་ནང་ལ་སྤྱི་ཚོགས་ཀྱི་འགན་འཁྱེར་བྱས་ནས་བསྡད་པའི་གི་ཚོར་བ་དེ་མཐོང་བ་དེ་མྱོང་བ་དེ། དེ་ཚོར་བ་དེ་མྱོང་བ་དེ་ངས་ད་རིང་རྣམ་པ་ཚོ་ལ་ཡ་ཞུས་བཞག་པ་འདྲ་བྱས་ན་རྣམ་པ་ཚོ་རེ་ཟུང་ལ་ཡ་ཐུགས་ཕན་གསོས་སྲིད། ང་ཚོ་བོད་སྤྱི་པའི་འགན་འཁྱེར་མཁན་གཅིག་པ་ཡིན་པ། རྒྱལ་བ་རིན་པོ་ཆེ་མཇལ་ཁ་ལ་ནི་ད་རིང་སང་ཉིན་ཉི་མ་རེ་ལ་ཡ་མི་300 400་མཇལ་ཁ་འགྲོ་གི་འདུག་ག་རེ་བྱས་ནས་མཇལ་ཁ་འགྲོ་གི་རེད། དེ་དྲི་བ་རེད། ག་རེ་བྱས་ནས་མཇལ་ཁ་འགྲོ་གི་རེད། ཁ་ཤས་མཇལ་ཁ་ཡོང་གི་འདུག་མཇལ་ཁ་བཀག་གི་འདུག་ག་རེ་བྱས་ནས་བཀག་གི་ཡོད་རེད། མཇལ་ཁ་འགྲོ་ཡ་དེ། ཁྱེད་ནི་བླ་མ། ཁྱེད་ནི་དཀོན་མཆོག་ཁྱེད་ནི་ཡི་དམ་རེད། ད་ང་ཁྱེད་རང་ལ་ཡ་ལུས་ངག་ཡིད་གསུམ་དད་པ་ཡོད། ཨ་ནི་ས་ཐག་རིང་པོ་ནས་ད་ཁྱེད་རང་མཇལ་ཁ་ཡོང་གི་ཡོད་ཟེར་ལབ་ཡོད་རེད་པ། ད་འདི་ཡོད་མ་རེད། ཕར་མཇལ་ཁ་ཞུ་ཡ་དེ། སྐུ་པར་ཅིག་མཉམ་དུ་བསྒྲོན་ནས་འདི་སྤྱི་ཚོགས་ཕེ་སི་བུག་ནང་བཀྲམ་ཡ་གི་བཟོ་འདྲ་ཞིག་ངོམ་སོ་སྟོན་ཡ་བཟོ་འདྲ་ཞིག་བྱས་པ་རེད་ཀྱང་ཕན་ཐོགས་གང་ཡང་ཡོད་མ་རེད། ཚེ་ཕྱི་མའི་གི་ལས་སྒྲིབ་པ་ཡང་བྱང་གི་མ་རེད། ཚེ་འདི་ལ་བསོད་ནམས་ཡང་རྒྱས་ཀྱི་མ་རེད། དེ་སྤྱི་ཚོགས་ཀྱི་འཁྲབ་སྟོན་ཅིག་ ཐོག་མའི་གི་དམིགས་ཡུལ་དེ་གཞིས་ཆགས་མ་ཐོབ་པར་བོད་ནས་བྱེས་སུ་འབྱོར་བའི་བྱེས་འབྱོར་ཡོངས་སུ་རྫོགས་པ་དེ་དམིགས་ཡུལ་དང་པོ་དེ་རེད། དེ་ནས་ཁོང་སྲིད་སྐྱོང་ཤིམ་ལ་མ་ན་ལི་ཁུལ་ལ་ཡང་གཟིགས་སྐོར་སྐབས་གཉིས་པ་ཕེབས་པའི་སྐབས་ལ་ཁོང་ལ་ད་དེ་གཅིག་པུ་རེད་མི་འདུག་ད་སྙིང་རྗེ། བོད་ནས་དེ་སྔ་ཨ་ནི་ག་རེ་ཟེར་དགོས་རེད། ཀུ་ལི་མང་ཚོས་བྱས་ནས་བསྡད། ཨ་ནི་གཞིས་ཆགས་ལ་འགྲོ་གི་མེད་ཟེར་བྱས་བཀག་སྡོམ་ནང་ལ་བསྡད། ད་ལྟ་ཡང་ཀུ་ལི་རྒྱུག་བསྡད་ཀྱི་ཡོད་རེད་སོང་། ཨ་ནི་འཚོ་བ་སྐྱེལ་བསྡད་ཀྱི་ཡོད། ཁང་པ་ལ་བསྡད་བསྡད་ཀྱི་ཡོད། ཁང་པ་དེ་གའི་དེ་ཁང་བདག་གིས་ལོ་རེ་ལོ་རེ་སྤར་འགྲོ་གི་ཡོད། ཨ་ནི་ཁོ་ཚོ་གི་གནས་སྟངས་དེ་དཔེ་ཡ་ང་བོ་རེད་ཤག་སྙིང་རྗེ་མོ་རེད་ཤག་ཁོ་ཚོ་དེ་གའི་དེ་འདི་ནང་ལ་ཡར་བཅུག་དགོས་ཀྱི་འདུག་དམིགས་ཡུལ་གཉིས་ཀྱི་ཐོག་ལ་ཨ་ནི་ཕྱག་ལས་གནང་བ་དང་། དེ་བཀའ་འཁྲོལ་ཞུས་པ་རེད། གྲོས་ཚོགས་ནས་བཀའ་འཁྲོལ་ཞུས་པ་རེད། གྲོས་ཚོགས་ནས་བཀའ་འཁྲོལ་ཞུས་པ་ནང་བཞིན་ས་གནས་ད་ལས་ཀ་འདི་ནང་སྲིད་ལས་ཁུངས་གནང་བ་སོང་ཙང་ནང་སྲིད་ལས་ཁུངས་ངོས་ནས་དྲུང་ཆེ་དང་ཟུང་དྲུང་འགྲོ་ནས་ལྷོ་ཕྱོགས་ལ་ས་ཆ་ཐབས་ཤེས་བྱས་ནས་ས་ཆ་ཨེ་ཀར་320་གྲངས་ཀྱི་ང་ཚོ་ཐབས་ཤེས་ཞུས་ནས་ད་ཟླ་ཉིན་བར་དུ་ང་ཚོ་ཁ་སང་ཉེ་ཆར་བར་དུ། ད་ང་ཚོ་ལས་རིམ་འདི་བང་བསྒྲིགས་ནས་2022་ཕྱི་ཟླ་10་པ་ལ་ང་སླེབས་པ་ཡིན། སང་ཉིན་གྱི་ཕྱི་ཟླ་12་དང་པོ་དེ་བ་ལ་ས་ཆ་ཐོབ་ཡག་ལ་ཡང་ང་ཚོ་དྲུང་འཕར་བཏང་བྱས་ནས་ས་ཆ་ཐོབ་ཡོད་མ་རེད། ད་ས་ཆ་ཅིག་གཡར་ཟེར་ལབ་ནས་སྤྲད་མཁན་གང་ཡང་མི་འདུག་བ། ཡོད་པ་དེ་ཡོད་པ་རེད། དེའི་སྒང་ལ་ཡང་ག་གེ་ཨེ་ཀར་15་ཅིག་རག་ཡོད་རེད། ཨེ་ཀར་15་སྒང་ལ་ཡར་རྒྱས་འགྲོ་གི་མི་འདུག་ཁོ་རང་ཐེངས་གཅིག་ཐོབ་རེད། ད་འདི་ཡོང་ས་མ་སོང་2023་གྱི་ཕྱི་ཟླ་5་པ་ལ་ང་རང་ཕྱིན་པ་ཡིན། མའོན་པ་ལ་ཕྱིན་པ་ཡིན། ཚོགས་ཆེན་ཚོགས་པ་ཡིན། གནད་ཡོད་མི་སྣ་མཉམ་དུ་ཚོགས་པ་ཡིན། ཨ་ནི་ཌ་ལ་ཧོ་ལ་ཕྱིན་པ་ཡིན། གནད་ཡོད་མི་སྣ་ལ་ག་རེ་ཟེར་མཉམ་དུ་ཚོགས་འདུ་བྱས་པ་ཡིན། ཚོགས་ཆུང་བཙུགས་པ་ཡིན། ས་ཆ་མཁོ་སྒྲུབ་བྱེད་མཁན་ཚོགས་ཆུང་བཙུགས་བྱས་ནས་བདེ་སྐྱིད་སླར་གསོའི་ས་གནས་འགོ་འཛིན་དང་ལུགས་བཟང་ས་གནས་འགོ་འཛིན། ཨ་ནི་ང་ཚོ་ཨ་རྡོ་རྗེ་ཟེར་བྱས་ནས་ནང་སྲིད་ལས་ཁུངས་ལས་བྱེད་RC་དོ་དམ་པ་ཅིག་ཡོད་རེད། ཁོ་རང་དང་བེ་ལ་ཀོ་པེ་གི་ས་ཨིན་ཅི་རེ་རེ་ལ་ས་མཚམས་སུ་ཡིན་མིན་ཤེས་བསྡད་མཁན་དེ་ཅིག་ཁོ་རང་བཙུགས་བྱས་ནས་ང་ཚོ་ས་ཆ་མཁོ་སྒྲུབ་བྱས་ནས་ད་ལྟའི་ཆ་ལ་ས་ཆ་ཨེ་ཀར་380་གྲངས་ཤིག་25་ཟེར་དེ་འདྲ་ཅིག་ང་ཚོ་མཁོ་སྒྲུབ་ཞུས་ནས། ཨ་ལེ་དེ། ང་ཚོ་ཚོགས་འདུ་གྲོལ་ཚང་མ་ཕྱིན་ཚར་ཟེར། ད་ད་ནང་ང་ཚོ་ཕེབས་བསུ་ཞུས་ཤིག་ཨ་དེ། ཨ་ཡིན་ཀོ་ལེབ་བྱས་ན་མགྱོགས་པོ། མོ་ཞིག་13000་ནས་10000་ང་རང་འགྲིག་ས་རེད། ངས་ཅིག་23་ནས་ར་20000་མོ་ནས་20་གང་ས་མོ་ལ་སྤྲད། ད་ང་ཚོ་དེ་སྒུག་བསྡད་ཡོད། དེ་ད་ནང་སྲིད་དེ་དེ་ནི་ཕ་གི་ར་ནི་ང་ཚོ་ཕེབས་བསུ་བྱས་རེད། སྒུག་བསྡད་ཡོད། ཏག་ཏག་རང་དེ། ཅོ་ཅོ་ལ་ན་ནེ་བུ་མི་འདུག་ད་ཁོ་ཚོ་སུམ། ཀྱང་ཕོ་གསར་དུ་སྡོད་དོ་ཞུ། ཨ་མ། ཀུ་མེད་ན་ཀུ་མ་ཞིག་ཏིས། ཁོང་ཌའི་ཊིང་བྱེད་ཡོད་ད་དེང་སང་། ཨ་དེ་ཙི་པ་ལེ། རུ་པེཤ་དེ་ངས་དེ་ལས་ཐུས་ར་ཡིན་ནས་ང་དུས་དེང་ངས་ལོག་བཟོས་མ་རེད་ར། ད་ད་ལྟ་རུ་པེཤ་ཡོད། རུ་པེཤ་གི་ལུག་སི་ལབ་པ་ར་ཕྱིན་ན། བི་ཌིའོ་ནང་ལ་ཨ་མ་ད་ལྟ་ད་སོ་ལི་རེ་ཞིག་ཡོད་ཙི་པོ། ཨ་ཡེ་གེ། རེད་ལོག་གར་དོ། ཨ་རི་དེ་ནས་ན་དེ་ཀོན་ཊེག་རུ་པེཤ་ཊི་བེཊ་ཁོ། རུ་པེཤ་ཞིག་ཞིག་དེ་བི་ཌིའོ་ནང་ལ་ཡོད་རྒྱག་པོ་འདུག་དེ་ཚོ་ཡ་ལུག་སི་ཞིག་མེད་ཨང་ཀལ་གི། རིལ་ད་དུ་དཀོན་མཆོག་གསུམ་ཧེན་སམ་ཧེན་སམ། ག་ལ་འགྲོ། སེམས་པ་གཏིང་ནས་ག་ལ་འགྲོ། མཛེས་མ་རྫིག་པོ། རྗེས་ཤུལ་ག་ལ་འགྲོ་རེད། ངས་སེམས་པ་གཏིང་ནས་འགྲོ་ད། ཤམ་དེ་ཀའུ་དུ་ད་ཡང་། སི་ཀིན་ཡག་པོ་སི་ཀིན་ཡག་པོ། ཌི་ཕེན་སི་ཡོད་པ་ཨ་མ་ད་ཀའུ་ད། ཉི་མ་གཅིག་ང་རང་གཉིས་ཐུག་ལོ། ཁོ་20་དེ་ངས་ཁྱི་རེད། ངས་རྗེས་སུ་13་ང་ཚོ་སྤྲད་མི་མི་ཁྲི་གཅིག་སྤྲད། 13་ཁྱོད་ཉར་རོགས། ཡ་ཡ། ཡ་ཡ། ཡ་ཐུགས་རྗེ་ཆེ་སྨོན་ལམ། ཐུགས་རྗེ་ཆེ། ལུང་ཡོད་ས་མ་རེད། འགྲོ་གི་འགྲོ་ཡོད་ས་མ་རེད། ཐེངས་མ་གསུམ་ཐེངས་མ་གསུམ་ཧག་བྱས་ད། ལགས་སེ། ཐུགས་རྗེ་གནང་། ཐུགས་རྗེ་གནང་།